གཟིམ་གཡོག་ནོར་ཆུང་། དབྱར་དུས་ཀྱི་ཞོགས་པ་ཞིག་ལ། སྐུ་ངོ་འབྲུག་གྲགས་མལ་ལས་ལངས་སྐབས། མཚན་མོར་ཙི་ཙིས་ཡང་བསྐྱར་ཁོའི་ཀོ་ལྷམ་ཡུ་རིང་དེ་ཟས་པ་ཤེས་པས་ཁོང་ཁྲོ་ལངས་པ་རེད། ཁོས་སྐད་ཤུགས་ཆེན་པོས། ནོར་ཆུང་། ནོར་ཆུང་། ཞེས་འབོད། ནོར་ཆུང་ནི་སྐུ་ངོ་འབྲུག་གྲགས་ཀྱི་གཟིམ་གཡོག་རེད། གཟིམ་གཡོག་ཅེས་པ་ནི་དཔའ་རྟུལ་གྱི་མདུན་ལ་གཡོག་རྒྱུག་མཁན་ལ་ཟེར་ཞིང་། ནར་སོན་སྐབས་དཔའ་རྟུལ་ཆགས་རྒྱུར་སྦྱོང་བརྡར་བྱེད་མཁན་ཞིག་ཡིན། ནོར་ཆུང་དཔའ་རྟུལ་ཆགས་འདོད་ཆེན་པོ་ཡོད། བློ་ཕམ་པ་ཞིག་ལ་ཁོས་འབད་བརྩོན་ག་ཚོད་བྱས་ཀྱང་ལམ་འགྲོ་གཏན་ནས་རྒྱུག་གི་མེད། ནོར་ཆུང་ཁང་པའི་ཐོག་ཁར་ཉི་མ་སྲོ་བཞིན་ཨ་ཁུ་ལ་རྒུན་འབྲུམ་སྤྲོད་ཀྱི་ཡོད། སྐབས་དེར་ཁོའི་བསམ་བློར་རང་ཉིད་དཔའ་རྟུལ་ཞིག་ཆགས་ན་གང་འདྲ་ཡོད་དམ་སྙམ་པ་དང་། ངོ་མཚར་གྱི་གནས་ཚུལ་མང་པོར་སེམས་གཡེངས་ནས་བསྡད། སྐུ་ངོ་འབྲུག་གྲགས་ཀྱིས་སྐད་བཏང་བ་གོ་ནས་ནོར་ཆུང་མར་བབས་ཏེ་ཁོའི་སར་ཕྱིན། ཁོས་སྐུ་ངོ་འབྲུག་གྲགས་ཀྱི་བེར་གཙང་ཕྱིས་བྱས་ཤིང་། དེ་ནས་སྐུ་ངོ་ལ་ཞྭ་མོ་མང་པོ་ཡོད་པ་རྣམས་བང་བསྒྲིགས་ཏེ་ལྡེམ་ཆོག་ཆོག་བཟོས། སྐུ་ངོ་འབྲུག་གྲགས་ཀྱིས་མི་མཐོང་བའི་སྐབས་དང་བསྟུན། ནོར་ཆུང་གིས་ཞྭ་མོ་ཞིག་གོན་ནས། རང་ཉིད་དཔའ་རྟུལ་ཞིག་ཆགས་པ་ཡིན་ན་གང་འདྲ་ཡོད་མེད་ཚོད་ལྟ་བྱས། དེ་ནས་གསོལ་ཚིགས་ཁང་དུ་ཞོགས་ཟས་བཟས་རྗེས། ནོར་ཆུང་གིས་སྐུ་ངོ་འབྲུག་གྲགས་ཀྱི་ཀོ་ལྷམ་ཡུ་རིང་དེ་འཚེམ་པ་དང་། གཡོག་མོ་དཔལ་འཛོམས་ཀྱིས་གུང་ཚིགས་ཆེད་དུ་བག་ལེབ་བསྲེགས་པས་སྐུ་ངོ་འབྲུག་གྲགས་དགའ་ཚོར་ཆེན་པོ་བྱུང་། ཁོ་ཐབ་ཚང་ནང་ཕར་འགྲོ་ཚུར་འགྲོ་བྱེད་བཞིན། སྐད་གྲགས་ཅན་གྱི་དཔའ་རྟུལ་ཚོའི་སྐོར་ལ་ངོ་མཚར་བའི་སྒྲུང་གཏམ་སྣ་ཚོགས་བཤད། སྒྲུང་སྙན་པོ་དེ་ཚོས་ནོར་ཆུང་གི་ཡིད་དབང་འཕྲོག་ནས་ལྷམ་གྱི་ཚེམ་བུ་ཨ་མགྱོགས་པ་མགྱོགས་ཆགས། ཉིན་དེར་གནམ་གཤིས་ཡག་པོ་ཡོད་པས། སྐུ་ངོ་འབྲུག་གྲགས་ཀྱིས་ནོར་ཆུང་ཁྲིད་ནས་དཔའ་རྟུལ་ཇི་ལྟར་བྱེད་དགོས་མིན་སྦྱོང་བརྡར་སྤྲོད་པར་སོང་། ཁོང་གཉིས་སྐུ་ངོ་འབྲུག་གྲགས་ཀྱི་རྟ་ཕོ་རྐྱང་རྒོད་ལ་ཞོན་ནས་སྤང་ལྗོངས་དང་ནགས་ཚལ་བརྒྱུད་ནས་ཕྱིན། ལམ་བར་དུ་གྲོང་མི་ཐུག་ཚད་ལ། ཞོགས་པ་བདེ་ལེགས་ཞེས་ལག་པ་གཡུག་གཡུག་བྱས། སྤྱིར་བཏང་གཟིམ་གཡོག་ཅིག་ཡིན་ན་སོ་སོ་རང་ལ་རྟ་ཞིག་ཞོན་རྒྱུ་ཡོད། འོན་ཀྱང་སྐུ་ངོ་འབྲུག་གྲགས་འབྱོར་བ་ཞན་པས་རྟ་སྐམ་རིད་ཅན་གཅིག་ལས་མེད་པ་དེར་ཁོང་གཉིས་མཉམ་དུ་མ་ཞོན་ཀ་མེད་རེད། ཁོང་གཉིས་ཟམ་པ་ཡོད་པའི་རྒྱུག་ཆུའི་འགྲམ་གྱི་ས་ཆ་སྐྱིད་པོ་ཞིག་ཏུ་སླེབས། དེར་རལ་གྲི་འཛིན་སྟངས་དང་གཡུག་སྟངས་སྦྱོང་བརྡར་བྱེད་འགོ་བཙུགས། ནོར་ཆུང་གིས་རང་ཉིད་དཔའ་རྟུལ་ཞིག་ཡིན་བསམ་སྟེ། རལ་གྲི་མཐོ་པོར་འཕྱར་བས་དེ་ཤིང་སྡོང་གི་ཡལ་ག་ལ་འཁར་བ་རེད། དེ་རྗེས་ཁོང་གཉིས་ཀྱིས་ཞབས་བྲོ་སྦྱོང་བརྡར་བྱས། ནོར་ཆུང་གིས་གཡས་ཕྱོགས་སུ་གོམ་པ་གསུམ་སྤོ་དགོས་ཀྱང་། ནོར་ནས་གཡོན་ཕྱོགས་སུ་སྤོས་པས་བག་ལེབ་རྡོག་རྫིས་ཐེབས། དེ་ནས་གུས་འདུད་ཞུ་སྟངས་སྦྱོང་བརྡར་བྱས། འོན་ཀྱང་ནོར་ཆུང་གིས་མགོ་ཤུགས་ཀྱིས་སྒུར་བས་མགོ་རྟིང་ལོག་ནས་རྒྱུག་ཆུའི་ནང་དུ་ཟགས། སྐུ་ངོ་འབྲུག་གྲགས་ཀྱིས་དབུགས་རིང་གཏོང་ཞིང་། ནོར་ཆུང་གི་དུག་ལོག་བཙིར་ཏེ་སྐམ་རོགས་བྱས་པ་དང་། ནོར་ཆུང་། ཁ་སྟབས་འདི་ལ་བལྟས་ན། དཔའ་རྟུལ་ཆགས་པར་ད་དུང་དུས་ཡུན་རིང་པོ་འགོར་ས་རེད་ད། ཞེས་བཤད། ཁྱོད་ཀྱིས་གྲི་འཛིང་ནི་མི་ཤེས། ཞབས་བྲོ་ནི་འཁྲབ་མི་ཤེས། གུས་འདུད་ནི་ཞུ་མི་ཤེས། ཐ་ན་ཀོ་ལྷམ་འཚེམ་སྟངས་ཀྱང་མི་ཤེས། ཟེར་བཞིན་ཀོ་ལྷམ་ཡུ་རིང་དེར་མཛུབ་མོ་བཙུགས་ནས། ལྟོས་དང་། ཚེམ་བུ་ཡག་པོ་བྱུང་མི་འདུག་ང་གཉིས་ལྷམ་བཟོ་བའི་སར་འགྲོ། ཞེས་བཤད། ཁོང་གཉིས་ཤིང་ནགས་བརྒྱུད་ནས་ལྷམ་བཟོ་བའི་སྡོད་ཁང་གི་ཉེ་སར་སླེབས་སྐབས། གནས་ཚུལ་ཁྱད་མཚར་ཞིག་འཕྲད་པ་རེད། དུག་ལོག་རྩབ་རལ་གོན་ཞིང་ཐོ་ཡོར་འདྲ་བའི་མི་བཞི་ལྷམ་བཟོ་བའི་ཁང་ཆུང་ནས་ཀི་ཤར་རྒྱག་བཞིན། ལྷམ་འཁྱོག་ཚད་རེ་ཁྱེར་ནས་རྒྱུག་ཡོང་གི་ཡོད་པ་མཐོང་། སྐུ་ངོ་འབྲུག་གྲགས་དང་གཟིམ་གཡོག་ནོར་ཆུང་གཉིས་ལྷམ་བཟོ་བའི་ཁང་ཆུང་དུ་སླེབས་སྐབས། ལྷམ་བཟོ་བ་ཐེམ་སྐས་ཐོག་མགོ་བོ་ལག་པས་སྐྱོར་ནས་བསྡད་ཡོད། ལྷམ་བཟོ་བས། དཀོན་མཆོག་མཁྱེན། ད་འགྲིག་མ་སོང་། རྐུན་མ་ཚབས་ཆེན་བཞི་དེ་འདི་ལ་སླེབས་སོང་། འདི་ལས་སྡུག་པ་ཞིག་ལ། ཁོང་ཚོས་ཐེར་ཀ་ཁྲིད་ནས་ཡང་བསྐྱར་ངའི་ལྷམ་འཕྲོག་བཅོམ་བྱེད་པར་ཡོང་གི་ཡིན་ཞེས་སྡིགས་ར་བསྐུལ་བྱུང་། ངས་ལོ་དང་ཟླ་བ་མང་པོར་དཀའ་ལས་བརྒྱབ་པ་ཆ་ཚང་ཆུད་ཟོས་སུ་ཕྱིན་སོང་། ཞེས་སྡུག་སྐད་བརྒྱབ། ཧམ་བཟོ་བ་དེས་ཁོང་གཉིས་འོག་གི་མཛོད་ཁང་དུ་ཁྲིད་ནས། གྲལ་ལྟར་བསྒྲིགས་པའི་ཧམ་སྤུས་ལེགས་རྣམས་བསྟན། སྐུ་ངོ་འབྲུག་གྲགས་ཀྱིས་ཁོང་ཁྲོའི་ངང་རལ་གྲི་གནམ་ལ་འཕྱར་ཏེ། ཧམ་བརྐུས་དང་། ངས་བལྟས་ཆོག་ཅེས་སྐད་བརྒྱབ། འོན་ཀྱང་ཧམ་བཟོ་བ་སེམས་སྐྱོ་ནས་དབུགས་རིང་འབྱིན་ཞིང་། ཁོང་ཚོ་མི་བཞི་འདུག་གཤིས་ཀ་སྟོབས་ཆེན་པོ་འདུག་ང་ཚོ་མི་གཉིས་དང་ཕྱེད་ཀ་ལས་མེད་པ། ཞེས་བཤད། ཧམ་བཟོ་བས་སྐད་ཆ་ཤོད་བཞིན་པའི་སྐབས། ནོར་ཆུང་གིས་བཟོ་ལྟ་དང་། ཚོན་མདོག་ཡུ་བ་རིང་ཐུང་སྣ་ཚོགས་ཡོད་པའི་ཀོ་ཧམ་ལ་བལྟས་ཏེ། གློ་བུར་དུ་ཐབས་ཤེས་ཤིག་དྲན། འདི་ཚོ་ཁྱེར། ཞེས་སྐུ་ངོ་འབྲུག་གྲགས་དང་ཧམ་བཟོ་བའི་ལག་པར་ཀོ་ཧམ་འཁྱོག་ཚད་རེ་བཞག་སྟེ། ཁོང་ཚོ་ཁང་ཆུང་གི་ལྟག་སྒོ་ནས་ཐོན་པའི་སྐབས། ཤིང་རྟ་འཁོར་ལོ་ཞིག་སླེབས་པའི་སྒྲ་ཐོས་པས། དུས་ཚོད་ཏག་ཏག་བྱས་སོང་། ཞེས་བཤད། འཇིགས་རྔམ་ཆེ་བའི་རྐུན་མ་བཞི་པོ་ཧམ་བཟོ་བའི་ཁང་ཆུང་དུ་སླེབས་ཏེ། སྐད་ཅོར་རྒྱག་བཞིན་འོག་གི་མཛོད་ཁང་དུ་བབས། ཧམ་འདི་དག་ལ་ལྟོས་དང་། ཞེས་དགོད་སྒྲ་དང་བཅས་ཧབ་ཐོབ་བརྒྱབ་ནས་གོན། གློ་བུར་དུ་སྒྲ་ཞིག་ཐོས་པས་ཁོང་ཚོ་ཡུད་ཙམ་རིང་ཧད་དེ་ལུས། མཛོད་ཁང་གི་སྒེའུ་ཁུང་ནར་མོ་དེའི་ཕྱི་ལོག་ཏུ། ཁྲིག་ཁྲིག་ཁྲིག་ཅེས་རྐང་པ་ཆེན་པོ་འགས་ཕར་འགྲོ་བཞིན། ཧམ་རྐུན་ཚབས་ཆེན་དེ་ཚོ་ག་པར་འདུག་ཁོང་ཚོ་ལག་པར་ཐེབས་སོང་ན་ནབ་སུན་ཅིག་སྤྲོད་ཐག་ཆོད་ཡིན། ཞེས་བཤད་པ་གོ། དེ་རྗེས་ཡང་བསྐྱར། ཀྲིག་ཀྲིག་ཀྲིག་ཅེས་རྐང་པ་ཆེན་པོ་འགས་ཚུར་ཡོང་བཞིན། ང་ཚོས་འདི་འདྲ་བྱས་ནས་མཐའ་བསྐོར་ན་ཁོང་ཚོ་ཧང་སང་གི་རེད། ཁོང་ཚོ་མི་བཞི་ལས་མེད་པ། སྐད་ཤོར་བཅུག་དགོས། ཞེས་བཤད་པ་གོ། ཁོང་ཚོས་བཟོ་ལྟ་དང་ཆེ་ཆུང་མི་འདྲ་བའི་ཀོ་ཧམ་སྣ་ཚོགས་གོན་ནས་ཐིག་སྒྲ་དང་བཅས་ཕར་འགྲོ་ཚུར་འོང་མང་པོ་བྱས། རྐུན་མ་དེ་ཚོར་བློ་ཁོག་མེད་ཙང་། ཧམ་རྐུན་གྱི་འགོ་པ་དེ་ཞེད་ཐག་ཆོད་ནས་ངོ་མདོག་སྐྱ་བོར་གྱུར། ང་ཚོ་མི་ཉུང་ཉུང་རེད། མགྱོགས་པོ་འགྲོ། ཁོ་ཚོས་མ་འཇུས་སྔོན་ལ་བྲོས་འགྲོ། ཞེས་སྐད་བརྒྱབ། རྐུན་མ་བཞི་པོ་དེ་ཚོས་སོ་སོའི་ཧམ་ཡང་གོན་ལོང་མ་བྱུང་བར་སྐད་ངན་རྒྱག་བཞིན་ཤིང་ནགས་སུ་བྲོས་པ་དང་། དེ་ནས་བཟུང་ནམ་ཡང་མཐོང་རྒྱུ་མེད་པར་གྱུར། ཧམ་བཟོ་བས། ནོར་ཆུང་། རྐང་ལག་ཚང་མར་ཧམ་གོན་ནས་སྒེའུ་ཁུང་འགྲམ་དུ་ཕར་འགྲོ་ཚུར་འོང་བྱེད་པའི་ཐབས་ཤེས་དེ་འདི་འདྲའི་ཡག་ག་ལ་ཨང་། ཞེས་བཤད། སྐུ་ངོ་འབྲུག་གྲགས་ཀྱིས། ནོར་ཆུང་། དངོས་གནས་འཇོན་པོ་བྱུང་། ཞེས་བསྔགས་བརྗོད་བྱས། དེ་ནས་ཁོང་ཚོས་རྐང་ལག་བཞི་ས་ལ་བཙུགས་ནས་ཐིག་ཐིག་ཐིག་ཅེས་ཕར་འགྲོ་ཚུར་འགྲོ་བྱས་ཏེ་དགའ་བའི་རྣམ་འགྱུར་བསྟན། དེ་རྗེས་ཁོང་ཚོས་གཡོག་མོ་དཔལ་འཛོམས་ཀྱིས་བཟོས་པའི་བག་ལེབ་བཟས་ནས་བསྡད། ཧམ་བཟོ་བས། ད་ངས་ཁྱེད་གཉིས་ལ་དྲིན་ལན་འཇལ་རེས་ཡིན། མི་ཚེའི་ནང་ཁྱེད་གཉིས་ལ་ཧམ་དགོས་པའི་དུས་ཚོད་ག་དུས་བྱུང་ནའང་ངའི་སར་ཡོང་རྐྱང་བྱེད། མ་གཞི་ནས་ད་ལྟ་ཁྱེད་རང་གཉིས་ལ་ཧམ་གསར་པ་རེ་དགོས་ཀྱི་འདུག་ཅེས་བཤད། སྐུ་ངོ་འབྲུག་གྲགས་དང་ནོར་ཆུང་དགའ་ཐག་ཆོད་ནས་རང་ལ་རན་པའི་ཧམ་རེ་འདེམས་འགོ་བཙུགས། ནོར་ཆུང་གིས་ཧམ་གསར་པ་གོན་ཚར་རྗེས་ཧམ་བཟོ་བས། ངའི་མཉམ་དུ་ཤོག་དང་། ཞེས་ལབ་ནས་ཁོང་གཉིས་ཁང་པའི་རྒྱབ་ཀྱི་ལྡུམ་རའི་ནང་དུ་ཕྱིན། དེར་རྟ་ཟག་པ་ཆུང་ཆུང་ཞིག་གིས་ར་བའི་སྒོ་ནས་ལྟ་བཞིན་ཡོད་པ་མཐོང་། ཧམ་བཟོ་བས། འདིའི་མིང་ལ་ཟག་ཆུང་ཟེར། ནོར་ཆུང་། འདི་ཁྱེད་རང་ལ་སྟེར་བ་ཡིན་པས། ཁྱེད་རང་གིས་སྦྱོང་བརྡར་ཡག་པོ་བྱས་ཏེ་དཔའ་རྟུལ་ཞིག་ཆགས་ཐུབ་པ་བྱེད། ཅེས་ལབ། ཉི་མ་ནུབ་ལ་ཉེ་སྐབས། ཕན་ཚུན་ཁ་བྲལ་བའི་དུས་ལ་སླེབས་པས། སྐུ་ངོ་འབྲུག་གྲགས་རྟ་ཕོ་རྐྱང་རྒོད་ལ་ཞོན་པ་དང་། གཟིམ་གཡོག་ནོར་ཆུང་ཟག་ཆུང་ལ་ཞོན་ཏེ་ཕྱིར་ནང་དུ་ལོག། སྐུ་ངོ་འབྲུག་གྲགས་ཀྱིས། ནོར་ཆུང་། ཡག་པོ་བྱུང་སོང་། ཁྱེད་རང་རྗེས་མ་དཔའ་རྟུལ་ཚད་དང་ལྡན་པ་ཞིག་ཆགས་ཐག་ཆོད་རེད་འདུག། ཅེས་ལབ་པས། ནོར་ཆུང་དགའ་སྤྲོ་དཔག་མེད་སྐྱེས་པ་རེད།